རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་འགྲོ་བའི་དུས་སྐབས་སུ་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་པ་དང་། དེ་དག་གིས་རང་ཉིད་སྒེར་གྱི་དཀའ་ངལ་ལ་མ་འཛེམས་པར་སྤྱི་པའི་འཕྲོད་བསྟེན་གཙོ་བོར་བཟུང་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བདུན་ཕྲག་རེར་ཐེངས་རེ་ས་གནས་འདྲ་མིན་ནང་ཡོད་པའི་སྨན་པ་དང་སྨན་ཞབས་པ། དེ་བཞིན་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་འགན་འཁུར་རྐང་བཞེས་གནང་མཁན་ཚོའི་ལས་དོན་གནང་ཕྱོགས་དང་སྤྱི་སྒེར་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྒྲུབ་སྐབས་རང་ཉིད་ལ་མྱོང་ཚོར། དེ་བཞིན་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མི་འགྲོ་བའི་ཆེད་དུ་སྔོན་འགོག་གང་འདྲ་གནང་དགོས་པའི་སྐོར། ཏོག་དབྱིབས་གཉན་རིམས་19མདུན་ཐོན་གདོང་ལེན་པ་ཞེས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་བཞིན་པ་དང་། ཐེངས་འདིའི་གི་ལེ་ཚན་ནང་དུ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ས་གནས་འཕྲོད་བསྟེན་སྨན་ཁང་ནང་གི་སྨན་ཞབས་པ་བསྟན་འཛིན་ཆོས་འཛོམས་ལགས་ཀྱི་སྐོར་ལ་ཡང་རྒྱང་སྲིང་ཞུ་གི་ཡིན། སྨན་ཞབས་པ་བསྟན་འཛིན་ཆོས་འཛོམས་ལགས་ནི་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གྲོང་ཁྱེར་མེ་སོར་ནང་དུ་སྒེར་གྱི་སྨན་ཁང་ཞིག་གི་ནང་སྨན་ཞབས་པའི་ཕྱག་ལས་གནང་བཞིན་ཡོད་པ་དང་། ཕྱི་ལོ་2020ཟླ་བ་3པའི་ནང་ཏོག་དབྱིབས་གཉན་རིམས་19ཁྱབ་གདལ་གྱི་ཛ་དྲག་གནས་སྟངས་རྐྱེན་པས་རྒྱ་གར་རྒྱལ་ཡོངས་སྒོ་རྒྱ་བསྡམས་པར་བརྟེན་སྨན་ཞབས་པ་ཆོས་འཛོམས་ལགས་ཕྱིར་སྨན་ཁང་དུ་ལོག་ཐུབ་མེད་པ་རེད། སྐབས་དེར་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་དུ་ཏོག་དབྱིབས་གཉན་རིམས་19ལས་དོན་ཆེད་སྨན་ཞབས་པ་གཅིག་དགོས་མཁོ་ཡོད་པ་ལྟར། སྨན་ཞབས་པ་བསྟན་འཛིན་ཆོས་འཛོམས་ལགས་ས་གནས་འཕྲོད་བསྟེན་སྨན་ཁང་དེར་འཛུལ་ཞུགས་ཀྱིས་ད་ལྟ་མུ་མཐུད་ཕྱག་ལས་གནང་མུས་ཡིན་པ་རེད། ས་གནས་སུ་ཏོག་དབྱིབས་གཉན་རིམས་19སྔོན་འགོག་ལས་དོན་དཔེར་ན། བརྟག་དཔྱད་བྱ་རྒྱུ་དང་། གཞིས་ཆགས་སུ་ས་གནས་གཞན་ནས་ཕྱིར་ལོག་བྱེད་མཁན་ཁྱབ་ཁོངས་བོད་མི་རྣམས་ཟུར་འཇོག་བྱ་རྒྱུ། མི་མང་ལ་འཕྲོད་བསྟེན་སློབ་གསོ་སྤེལ་རྒྱུ། ལྷག་པར་དུ་ས་གནས་སུ་ཡོད་པའི་ལོ་ན་རྒན་པ་རྣམས་ན་ཚ་འགོས་སླ་བར་བརྟེན། དམིགས་བསལ་ལྟ་རྟོག་གནང་རྒྱུས་མཚོན་ལས་དོན་མང་པོ་ཞིག་བསྒྲུབས་གནང་འདུག། ད་ཀོ་བིད་དེ་མ་སླེབས་སྔོན་ནས་ད་ང་ཚོ་ཧུན་སུར་ཧ་ཅི་སི་ནེ་རི་ཡོ་འདྲ་ཞིག་ལབ་པ་ཡིན་ན། ཉི་མ་རེ་རེ་ལ་ང་ཚོ་གྲོང་སྡེ་རེ་རེ་སྐོར་ར་རྒྱག་བྱས་ཁོང་ཚོ་ནང་མི་རེ་རེ་འགྲམ་ལ་འགྲོ་ནས་མི་ཚང་གང་ཚ་ཚ་བ་ལྟ་འོ་རེད། ཚ་བ་ལྟ་ཡ་དང་ཨ་ནི་མི་ཁ་ཤས་རྒན་གོག་དང་དང་པོ་དང་ནམ་རྒྱུན་དུ་ན་ཚ་ཡོད་རྒྱུ་དེ་ཚོ་ལ་ཏོག་ཙམ་དོན་དག་མང་ང་སྤྲད་ནས། ཁོང་ཚོ་ལ་ཚ་བ་གལ་སྲིད་ཚ་བ་འབར་ཡ་དང་གློ་རྒྱག་ཡ་དང་ཨ་ནི་དབུགས་བཏང་ཡ་དཀའ་ལས་འདྲ་བོ་འཕྲད་འདྲ་བོ་བྱས་པ་ཡིན་ན་ང་ཚོ་སྨན་ཁང་མཉམ་དུ་འབྲེལ་བ་བྱེད་ལབ་ནས། ཁོ་རང་ཚོ་ཚུར་སྨན་ཁང་སླེབས་མ་ཐུབ་ན་ང་ཚོ་ལས་ཀ་ཌོག་ཊར་ལགས་དང་ནར་སི་དང་དེ་ཚོ་པུ་ར་ཕར་ལྟ་ག་འགྲོ་ཡི་རེད་ལབ་ནས་ཁོང་ཚོ་ལ་བསླབ་བྱ་འདྲ་བོ་ཞིག་རྒྱག་བཞག་གོ་རེད། ཨ་ནི་ལས་ཀ་གཞན་པ་དེ་ང་ཚོ་ཕྱི་རྒྱལ་ཁབ་ནས་སླེབས་ཡོད་འདྲ་བོ་དང་ས་གནས་གཞན་དག་ནས་སླེབས་ཡོད་མི་དེ་ཚོ་ང་ཚོ་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་བཞག་གོ་རེད། འོན་ཏེ་ཀྱང་ཀོ་རན་ཊིན་ཉི་མ་ཧབ་ཏ་གཅིག་བཞག་བྱས་ཉི་མ་བརྒྱད་པ་དེ་ལ་ང་ཚོ་རྒྱ་གར་ཧུན་སུར་རྒྱ་གར་སྨན་ཁང་ལ་རེ་པིཌ་ཊེ་སི་ཊི་བྱེད་ག་ཁྲིད་འགྲོ་གོ་རེད། ཁོང་ཚོ་ལ་རི་པོར་ཊི་དེ་སླེབས་ལ་ཉི་མ་གཉིས་གསུམ་ཙམ་ཞིག་འགོར་གྱི་འདུག་དང་པོ་དེ་བ་ལ་རི་པོར་ཊི་སླེབས་ས་ནས་གལ་སྲིད་ནེ་གེ་ཊིབ་ཡིན་པ་ཡིན་ན་ཁོང་ཚོ་ལ་ནང་ལ་བཏང་། ཁྱོན་བསྡོམས་ང་ཚོ་ཉི་མ་28ཊོ་ཊལ་ཀོ་རན་ཊིན་བཞག་གོ་རེད། ཉི་མ་28དེ་ད་ཧབ་ཏ་གཅིག་ཀོ་རན་ཊིན་བཞག་དེའི་རྗེས་བརྟག་དཔྱད་བྱེད་དགོས་ར། རི་པོར་ཊི་སླེབས་ལ་ཉི་མ་3འགྲོ་དགོས་ནི་ད་ཉི་མ་10འགྲོ་ཅིག་འགྲོ་ཚར་ཡ་ཡིན་ན་ཉི་མ་18ལྷག་མ་དེ་ནང་ལ་ཧོམ་ཀོ་རན་ཊིན་བཞག་དགོས་རེད། ཧོམ་ཀོ་རན་ཊིན་བཞག་དུས་ག་ལ་ང་ཚོ་ད་ཁོང་ཚོ་ཕྱི་ལོགས་ཐོན་ཆོག་གོ་མ་རེད། ནང་ཡིན་ནའི་ཁ་ཁ་འགྲོ་ཅིག་བཞག་ཁོང་ཚོ་ལ། གསང་སྤྱོད་དང་ཁྲུས་ཁང་དང་དེ་ཚོ་པུ་ར་ཁ་ཁ་འགྲོ་ཅིག་བཞག་ལན་ཁོང་ཚོ་ནང་མི་མཉམ་དུ་འབྲེལ་ཆོག་གོ་མ་རེད་འགྲོ་ལབ་ནི་ཁོང་ཚོ་ལ་ལབ་གོ་རེད། ཨ་ནི་ཉི་མ་28འགྲོ་ཚར་ནི་གལ་སྲིད་སྒོ་ནས་ན་ཚ་འགྲོ་ལངས་པ་མེད་ན། ནད་རྟགས་འགྲོ་ཐོན་པ་མེད་ན་ཨ་ནི་ཁོང་ཚོ་ཕྱི་ལོགས་འགྲོ་ནི་མི་རོགས་པ་མཉམ་དུ་འགྲོ་ཆོག་གོ་རེད་འགྲོ་ལབ་ནི་ལབ་གོ་རེད། ཕྱི་ལོ་2020ཟླ་བ་9པའི་ཚེས་12ཉིན་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་ནད་པ་ཐོག་མ་དེ་ཐོན་ཡོད་པ་དང་། སྐབས་དེར་ན་ཚ་ཡོད་མེད་བརྟག་དཔྱད་གནང་མཁན་ནི་སྨན་ཞབས་པ་ཆོས་འཛོམས་ལགས་དང་གཞན་སྨན་ཞབས་པ་གཅིག་འདུག་ཁོང་གཉིས་ལ་ན་ཚ་འགོས་མེད་ནའང་ནད་པ་དེའི་བརྒྱུད་ཡུལ་མི་གཞན་ལ་འགོས་ཡོད་མེད་སེམས་ཁྲལ་ཆེན་པོ་བྱུང་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། ད་ང་ཚོ་ཀེ་སི་དང་པོ་དེ་ཧུན་སུར་གཞིས་ཆགས་ལ་ཀེ་སི་དང་པོ་དེ་ཕྱི་ཟླ་9པ་ཏ་རིག་12ལ་བྱུང་ཞེས་དུས་ལ་ཅོ་ཅོ་གཅིག་ལ་བྱུང་རེད། ཅོ་ཅོ་ཁོ་མའི་སོར་ནས་ཁོ་རང་པཱ་ལགས་བདེ་པོ་མ་བྱུང་ཛ་དྲག་འགྲོ་ཆ་ནས་མའི་སོར་སྨན་ཁང་ལ་སྟོན་ག་འགྲོ་དགོས་ཁེལ་ནས་ཚུར་ལོག་སླེབས་དུས་ག་ལ་ང་ཚོ་ཨན་ཊི་ཇེན་བྱས་ཡིན་པ། མའི་སོར་ནས་ཡིན་ན་ཡང་ད་འགྲོ་མཁན་འགྲོ་ཞེ་དྲག་ད་ཡོད་མ་རེད། གཞིས་ཆགས་ནས་ཕྱི་ལོགས་ལ་འགྲོ་ཆོག་གོ་མ་རེད། ང་ཚོ་ལོག་ཌའུན་བྱས་བཞག་ཡོད་ར། ཡིན་ན་ཡང་ཁ་ཤས་ཁ་ཤས་ཛ་དྲག་ལས་ཀ་དོན་གཉེར་དེ་ཚོ་མའི་སོར་འགྲོ་དགོས་ཁེལ་ཡོད་དེ་ཚོ་ཚུར་ལོག་ནས་སླེབས་ར་ང་ཚོ་ལ་ཡང་རི་པོར་ཊི་བྱས་ལན་སྐྱེལ། ང་ཚོ་མར་ཁོང་ཚོ་ནང་ལ་ཨན་ཊི་ཇེན་བྱེད་ག་འགྲོ་གོ་རེ་པིཌ་ཊེ་སི་ཊི་བྱེད་ག་འགྲོ། ཅོ་ཅོ་དེ་ལ་ད་ཅོ་ཅོ་དེ་ལ་པོ་ཟི་ཊིབ་ཐོན་ཤག་ཡིན་ན་ཡང་ཅོ་ཅོ་ཁོ་རང་ནང་མི་གཞན་པ་སུ་གང་ཅིག་ལ་པོ་ཟི་ཊིབ་ཐོན་མེད་དུས་ག་ལས། ཅོ་ཅོ་དེ་ལ་ང་ཚོ་སྨན་ཁང་ལ་ཉར་བྱས་ཀོ་བིཌ་སེན་ཊར་ལ་ཉར་ཁ་ཅིག་ན་ཀོ་བིཌ་སེན་ཊར་ལ་ནར་སི་དང་ཌོག་ཊར་དང་ག་རེ་ཡིན་ན་ཡང་རག་ཆོག་ཆོག་ཡོད་ར། ཁོ་ལ་གལ་སྲིད་ན་ཚ་འགྲོ་བྱུང་བ་ཡིན་ན་ལྟ་ཆོག་ཆོག་ཡོད། ལྟ་ཆོག་ཆོག་ཡོད་ཙང་ཁོ་ལ་སྨན་ཁང་ལ་སྐྱེལ་རེད། ཡིན་ན་ཁོ་རང་ནང་མི་སུ་གང་ཅིག་ལ་ན་ཚ་ཐོན་མི་འདུག་ལབ་ནས་ཨེ་འདྲ་གློད་བཞག་ཡོད་མ་རེད། ཁོ་ཚོ་ལ་ང་ཚོ་ཧོམ་ཀོ་རན་ཊིན་བཞག་བྱས་རྒྱ་གར་གཞུང་ལ་ཡར་རི་པོར་ཊི་བྱས་ནས་ རྒྱ་གར་གཞུང་གིས་ཁོང་ཚོ་ལ་ཧོམ་ཀ་རན་ཊིན་བཞག་འགྲོ་ལབ་ནས་བཀའ་འགྲོ་ཞིག་གནང་ནས། ཨ་ནི་ཧབ་ཏ་གཅིག་མཇུག་ལ་ཁོང་ཚོ་ལ་རི་ཊེ་སི་ཊི་བྱས་རེད། དེ་དུས་ག་ལ་ཁོ་ནང་མི་གཞན་པ་གཅིག་ལ་པོ་ཟི་ཊིབ་ཐོན་རེད། ཁོ་ཡི་རང་ཅག་པོ་ཟི་ཊིབ་རེད་ཤག་ད་ཊོ་ཊལ་ད་ཁོ་རང་གཉིས་ཀ་དྲག་ཡ་ལ་ཉི་མ་ཁྱོན་བསྡོམས་ལ་10་འགྲོ་ཅིག་འགྲོ། ཁོ་རང་གཉིས་ཀ་ནེ་གེ་ཊིབ་ཆགས་ལ་ཉི་མ་10་འགྲོ་ར། ནེ་གེ་ཊིབ་ཆགས་ས་ནས་ཨ་ནི་མར་ནང་རང་ཅག་གློད་འགྲོ་རེད། ད་ཀེ་སི་དང་པོ་དེ་སླེབས་དུས་ག་ལ་ད་བརྟག་དཔྱད་བྱེད་ག་འགྲོ་མཁན་ང་རང་རང་ཡིན། ང་དང་ང་རང་རོགས་པ་གཞན་པ་ཅིག་འགྲོ་ཡིན། དེ་དུས་ག་ལ་པོ་ཟི་ཊིབ་ཐོན་བ་ད་དེ་དངངས་སྐྲག་འགྲོ་ཅིག་སྐྱེ་འགྲོ་བཞིན་ད། པོ་ཟི་ཊིབ་ཐོན་ཚར་ན་ད་ང་ཚོ་ད་PPE་གང་ཚ་གོན་བཞག་ཡོད་རེད། ཡིན་ན་ཡང་ཁོ་ན་མཁན་དེ་མི་གཞན་པ་མཉམ་དུ་འབྲེལ་བ་མང་པོ་ཆགས་དུས་ག་ལ་ད་སེམས་ཁྲལ་འགྲོ། སེམས་པ་ནང་ལ་སེམས་ཁྲལ་འགྲོ་ཞིག་སླེབས་བྱུང་ཡ། ད་གཞན་པ་སུ་སུ་ལ་གོས་ཡོད་ན་རུ་བཞིན་ད། ཡིན་ན་ཡང་ང་ཚོ་ཀོན་ཊེག་ཊི་ཊེ་སིང་བྱེད་དུས་སའིཊ་ལ་ཁོ་རང་ད་རིང་སླེབས་པ་ཡིན་ན་སླེབས་པ་དང་ང་ཚོ་ཅེག་བྱེད་ག་འགྲོ་ར། ད་འོ་འདི་བྱེད་ནི་ནང་སའི་གྲོང་པ་ཁྱིམ་མཚེས་འདི་ཚོ་ལ་ད་ཁོ་འབྲེལ་བ་འགྲོ་ཆགས་ཡོད་མ་རེད། ནང་མི་ལ་མི་འདུག་ད་འོ་ནི་སེམས་ཁྲལ་འགྲོ་ལངས་འགྲོ་བཞིན་ད་དགོང་དག་དུས་ཚོད་འགྲོ་རེད། ཆུ་ཚོད་7་པ་8་པ་འགྲོ་ལ། ཨ་ནི་ཁོ་པོ་ཟི་ཊིབ་ཐོན་པ་དང་ལམ་སང་སྨན་ཁང་ནས་ཨེམ་བུ་ལན་སི་བཏང་། ང་རང་ཚོ་ལས་བྱེད་རེ་གཉིས་མཉམ་དུ་འགྲོ། PPE ཀིཊ་གང་ཚ་གྱོན་ནས་འགྲོ། ཁོ་ལ་སྨན་ཁང་ལ་བཞག་བཞིན་ཟུར་བཀག་ལ་བཞག་ཨ་ནི་ཌོག་ཊར་ལ་ཡི་ལྟ། ཨ་ནི་ཁོ་རང་ལ་སྨན་དགོས་ཡ་དེ་ཚོ་སྨན་སྤྲད། སྨན་རྩིས་ཁང་ནས་སྨན་སྤྲད་འགྲོ་འདི་དོ། དེ་ཚོ་པུ་ར་སྤྲད་ནས་ཁོ་ཉི་མ་ཁ་ཤས་ལ་དྲག་རེད། དེ་རྗེས་ནད་པ་གཉིས་པ་དེ་ལོ་ན་རྒན་པ་ཞིག་ཐོན་པ་དང་། ནད་པ་དེའི་གྲོང་སྡེ་ནས་མི་12་ལ་ན་ཚ་དེ་ཕོག་འདུག་པས། གཞིས་ཆགས་ཡོངས་རྫོགས་ཀྱི་ཡུལ་མི་ལོ་ན་60་ཡན་དང་། དེ་བཞིན་གྱི་བླ་གཉན་གྱི་ན་ཚ་ཡོད་མཁན་རྣམས་བརྟག་དཔྱད་གནང་འདུག་དེའི་མཇུག་ལ་ད་ང་ཚོ་ཀེ་སི་གཉིས་པ་དེ་ལ་ནས། ཀེ་སི་གཉིས་པ་དེ་ང་ཚོ་སྤོ་བོ་གཅིག་ལ་ན་རེད། སྤོ་བོ་དེ་ན་དུས་ག་ལ་སྤོ་བོ་དེ་ལོ་མཐོ་བོ་ཡིན་དུས་ག་ལ་རྒན་གོག་དེ་ཚོ་ད་ཡིན་ན་ཡར་མར་ཞེ་དྲག་འགྲོ་གི་ཡོད་ད་མ་རེད། ཡིན་ན་ཡང་ཁོ་རང་ཚོ་ཀེམ་ནང་ལོགས་ལ་དགོང་དག་ཞོགས་ཀས་དགོང་དག་མ་ཎི་ལྷ་ཁང་སྐོར་ར་རྒྱག་འགྲོ། རྒན་གོག་མང་པོ་མཉམ་པོ་ཁོང་ཚོ་སྐད་ཆ་རོ་བཤད་བསྡད་དུས་ག་ལ་ད་རྒན་གོག་དེ་ན་དུས་ག་ལ་ང་ཚོ་སེམས་ཁྲལ་མང་ང་བྱུང་གི་ར། ཁ་ཅིག་ན་ནི་གཟུགས་པོ་དང་པོ་ཉིད་ནས་ཁོ་རང་ཚོ་ཤུགས་མེད་དུས་ག་ལ་ན་ཚ་དེ་ཤུགས་ཆེན་པོ་བྱུང་ན་ཁོང་ཚོ་ལ་དཀའ་ངལ་མང་ང་འཕྲད་རེད། གཞོན་ཤོས་ལ་དཔའ་བས། འོ་འདི་བྱས་ནས་ཨ་ནི་རྒན་གོག་ཁོ་རང་སྤོ་བོ་ན་རྒྱུ་དེ་ཡ་ཅིག་ནང་མི་དེ་བརྟག་དཔྱད་བྱས་ནས་ནང་མི་ནང་ལོགས་མི་གཉིས་ལ་ཐོན། ཨ་ནི་སྤོ་བོ་ཁོ་རང་རོགས་པ་ནམ་རྒྱུན་དུ་མ་ཎི་ལྷ་ཁང་ལ་སྐོར་ར་རྒྱག་འགྲོ་མཁན་དེ་ཚོ་ཚང་མ་ལ་བརྟག་དཔྱད་བྱེད་དུས་ལ་མི་ཁ་ཤས་ཤིག་ཐོན་སོང་། ད་ཁ་ཤས་དེ་ནང་མི་ཚོ་ལ་བརྟག་དཔྱད་བྱེད་འགྲོ་བྱེད་དུས་ལ། ཊོ་ཊལ་ང་ཚོ་གྲོང་སྡེ་འདི་མི་གང་ཚ་ལ་བརྟག་དཔྱད་བྱེད། མི་གང་ཚ་ལ་བརྟག་དཔྱད་བྱེད་དུས་ག་ལ་མི་ཁྱོན་བསྡོམས་ལ་11་12་འགྲོ་ཞིག་ཐོན། ད་མི་11་12་ལབ་ན་གྲོང་སྡེ་གཅིག་ལ་མི་11་12་ལབ་ན་ད་མང་པོ་ར། འོ་འདི་བྱས་ནས་གྲོང་སྡེ་འདི་ཁོ་རང་ང་ཚོ་ལོག་ཌའུན་འགྲོ་བྱེད་རེད། གྲོང་སྡེ་འདིའི་མི་ཕྱི་ལོགས་ལ་ཞེ་དྲག་འགྲོ་ཡ་མེད་རྒྱུ་དང་ཕྱི་ལོགས་མི་ནང་ལོགས་ལ་ཁོ་ཚོ་མཉམ་དུ་སྐད་ཆ་འགྲོ་ད་སྐད་ཆ་བཤད་ནས་ཐག་རིང་པོ་ནས་བཤད་འགྲོ་ད་འབྲེལ་བ་ནམ་རྒྱུན་དུ་འབྲེལ་བ་འགྲོ་འདི་བཞག་མ་ཆོག་ཡ་འགྲོ་བཟོས་རེད། ཨ་ནི་དེའི་མཇུག་ལ་ད་ཁོང་ཚོ་ན་ཚ་ཐོན་ས་ནས་ཀོན་ཊེག་ཊི་ཊ੍ރེ་སིང་། ད་གྲོང་སྡེ་འདིའི་ནང་ལོགས་ལ་ད་ན་ཚ་མང་པོ་ཐོན་བྱས་ང་རང་ཚོ་ལ་སེམས་ཁྲལ་འདྲ་བོ་ཅིག་ལངས་ནས། དེའི་མཇུག་ལ་PCR ཊེ་སི་ཊི་ང་ཚོ་གྲོང་སྡེ་གང་ཚ་ལྟ་ག་འགྲོ། ཉི་མ་རེ་རེ་ལ་གྲོང་སྡེ་རེ་རེ། མཚམས་མཚམས་གྲོང་སྡེ་རེ་གྲོང་སྡེ་ཆུང་ཆུང་ཡོད་ན་ཉི་མ་གཅིག་ལ་གྲོང་སྡེ་གཉིས་ཟེར་ཚར་གྱི་འདུག་ཞོགས་ཀས་ཆུ་ཚོད་9་པ་ལ་ང་རོགས་པ་ཁ་ཤས་ཅིག་དང་ང་ཚོ་དང་སྨན་ཁང་འགན་འཛིན་ལགས་དང་ང་ཚོ་པུ་ར་བརྟག་དཔྱད་བྱེད་པར་འགྲོ་གི་རེད། ཁོང་ཚོ་ལ་PCR ལྟ་རེད། སུ་ལ་ལྟ་རེད་ལབ་ན་མི་ལོ་60་ཡན་འདབ་རྒན་གོག་དེ་ཚོ་ཡོད་ར། 60་ཡན་འདབ་བྱས། 60་མན་འདབ་ཁ་ཤས་ལ་གཅིན་སྙི་དང་ཁྲག་ཤེད་དང་མཁལ་མ་དང་ན་ཚ་དེ་ཚོ་ཡོད་མཁན་དེ་ཚོ་ཁོང་ཚོ་ན་ཚ་མགྱོགས་པ་བྷའི་ར་སི་མགྱོགས་པ་འཇུ་གི་རེད། འོ་དེ་བྱས་ནས་ཁོང་ཚོ་ལ་བརྟག་དཔྱད་བྱས། ཁོང་ཚོ་གང་ཚ་བརྟག་དཔྱད་བྱས་བྱས། སེམས་པ་དགའ་བའི་སྐད་ཆ་ལབ་ན་ད་སུ་གང་ཅིག་ལ་ན་ཚ་ཐོན་ཡོད་མ་རེད། འོ་དེ་ཀོན་ཊེག་ཊི་ཊ੍ރེ་སིང་བྱེད་དུས་ག་ལ་སུ་གང་ཅིག་ལ་ཐོན་ཡོད་མ་རེད། ཡིན་ན་ཡང་ང་ཚོ་ད་རྒན་གོག་དེ་ཚོ་ལ་ད་ད་ལྟ་བར་དུ་ན་ཤ་ན་རྒྱུ་ཚང་མ་ལ་སྨན་སྤྲད་དང་ད་སབ་ལི་མེན་ཊི་ཡོད་ར། ཀལ་ཤི་ཡམ་སྨན་འགྲོ་དང་ད་སྨན་རྩིས་ཁང་ནས་སྨན་སྤྲད་དང་གལ་སྲིད་ཁོ་རང་ཚོ་ལ་སིམ་ཊམ་ནད་རྟགས་ཆུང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 ་ཡོད་ན་འདི་ལ་དཔག་པའི་སྨན་སྤྲད་དང་ཁོང་ཚོ་ཁ་ཁ་བཞག་དང་དེ་འདྲ་སྨན་ཁང་ལས་བྱེད་པུ་ར་ཧ་རུ་བ་རུ་བྱས་ནས་ལས་ཀ་དཔེ་ཡག་པོ་བྱུང་སོང་། ད་བར་ཧུན་སུར་རབ་རྒྱས་གླིང་དུ་བོད་མི་39་ལ་ཏོག་དབྱིབས་གཉན་རིམས་19་ན་ཚ་ཕོག་པ་བྱུང་འདུག་པ་དང་། སྟབས་མ་ལེགས་པ་ཞིག་ལ་ལོ་ན་བགྲེས་པ་ཞིག་འདས་གྲོངས་སུ་གྱུར་པ་དང་། གཞན་ནད་པ་38་དྲག་སྐྱེད་བྱུང་འདུག་ཊོ་ཊལ་ད་ང་ཚོ་ད་ལྟ་བར་དུ་ཀེ་སི་39་འདྲ་ཞིག་སླེབས་ཡོད་རེད། 39་ནང་ལོགས་ནས་རྒན་གོག་ལོ་80་ཡར་འདབ་ན་མཁན་མང་པོ་བྱུང་ཡོད་རེད། རྒན་གོག་ལོ་80 81 82་འདྲ་འདྲ་གསུམ་བཞི་འདྲ་ཞིག་ཡོད་རེད། ཁོང་ཚོ་ང་ཚོ་མའི་སོར་སྨན་ཁང་ལ་ཕར་ཊེན་སི་ཕར་བྱས་ཏེ་སྡུག་ཅག་འདྲ་ཆགས་ཙང་ཁོང་ཚོ་དཀྱིལ་ལ། དེ་དུས་ལ་མའི་སོར་སྨན་ཁང་ལ་ཡར་བཏང་། རྒྱ་གར་ཌོག་ཊར་མཉམ་དུ་འབྲེལ་བ་འདྲ་བྱས་ནས་མའི་སོར་སྨན་ཁང་ལ་བཏང་། ཁོང་ཚོ་ཡག་པོ་དྲག་ནས་ཚུར་རང་འཇགས་སླེབས། ནང་ལ་ལོག་སླེབས་ནེ་གེ་ཊིབ་ཆགས་པུ་ར་བྱས་རེད། ཡིན་ན་ཡང་སེམས་པ་སྐྱོ། སེམས་པ་སྐྱོ་ཡ་དེ་ལ་སྤོ་བོ་ཅིག་སྤོ་བོ་ཁོ་ས་ཆ་གཞན་པ་ནས་ཚུར་སླེབས་པ་དང་པོ་ཛི་ཊིབ་ཐོན་བྱས་སྤོ་བོ་དེ་ལ་ང་ཚོ་ཨ་ནི་དེ་དབུགས་བཏང་ཡ་དཀའ་ལས་འདྲ་བོ་འཕྲད་འདྲ་བོ་བྱས་ནས་མའི་སོར་སྨན་ཁང་ལ་སྐྱེལ་དགོས་ཀྱི་རེད། ཁོ་ད་སྤོ་བོ་དེ་གྲོངས་རེད། གྲོངས་བྱས། ད་གྲོངས་སྐྱོ་ཀེ་སི་གཅིག་མ་ཞུ་མ་རེད། 39་ནས་གཅིག་གྲོངས་གཅིག 38་པོ་ར་ཡག་པོ་ཡག་རྐྱང་དྲག་ཡོད་རེད། ད་ལྟ་བདེ་བོ་བདེ་རྐྱང་རེད་ཚང་མ། འདས་པའི་ཟླ་བ་གསུམ་ལྷག་གི་རིང་ས་གནས་སུ་ནད་པ་གཅིག་ཀྱང་ཐོན་མེད་ནའང་། སྔོན་འགོག་གི་ལས་རིམ་ཁག་མུ་མཐུད་སྤེལ་བཞིན་ཡོད་པ་དང་། ལྷག་པར་དུ་བོད་ཀྱི་ལོ་གསར་སླེབས་ལ་ཉེ་བར་བརྟེན་ཕྱི་མི་གཞིས་ཆགས་ནང་ཡོང་མཁན་རྣམས་ཟུར་འཇོག་བྱ་རྒྱུ་དང་བརྟག་དཔྱད་སོགས་གནང་བཞིན་པ་རེད་འདུག། ད་ད་ལྟ་དུས་ཚོད་དེ་ལ་ང་ཚོ་ཀེ་སི་ཡོད་མ་རེད། ཀེ་སི་ཅི་ཡང་ཡོད་མ་རེད། ད་ཟླ་བ་ཁ་ཤས་ཅིག་འགྲོ། ཟླ་བ་གསུམ་བཞི་འགྲོ་ཡོད་ཀྱི་རེད། ད་ཀེ་སི་མ་སླེབས་ནས། ཟླ་བ་གསུམ་འགྲོ་ཅིག་འགྲོ་ཡོད་རེད། ཀེ་སི་མ་སླེབས་ནས། ཡིན་ནའི་ཀེ་སི་མི་འདུག་ལབ་ནས་ང་ཚོ་ཨེ་འདྲའི་ལྷོད་ལྷོད་བྱས་ནས་བསྡད་ཡོད་མ་རེད། ཕྱི་ལོགས་ནས་ད་མི་སླེབས་མཁན། ཕྱི་ལུང་པ་ནས་ད་མི་བུ་ཁ་ཤས་དམག་མི་དང་དམག་མི་ནས་གུང་སེང་སླེབས་མཁན་ཡོད་རེད། ད་ལོ་གསར་དུས་ཚོད་ཡིན་དུས་ག་ལ་མི་སླེབས་མཁན་མང་ང་ཡོད་རེད། ཁོང་ཚོ་ཚང་མ་ཀོ་རན་ཊིན་བཞག་བྱས་ང་རང་ཚོ་ད་ཉི་མ་ཧབ་ཏ་གཅིག་བཞག་ཉི་མ་བརྒྱད་པ་དེ་ལ་བརྟག་དཔྱད་བྱེད་ག་འགྲོ། རི་པོར་ཊི་སླེབས་ནས་ནེ་གེ་ཊིབ་ཡིན་ན་མར་ནང་ལ་གློད་ཡ་འགྲོ། ད་ཨེ་འདྲ་ལས་ཀ་ད་འདོད་བྱེད་ད་བྱེད་དགོས་རེད། ཡིན་ན་ཡང་ཀེ་སི་དེ་ད་ཡོད་མ་རེད། ཨ་ནི་དེའི་མཇུག་ལ་ད་ཨའུ་ཊི་བྷི་རེག་དང་པོ་དེ་ཆགས་དུས་ག་ལ་ང་ཚོ་ཧུན་སུར་ལ་དང་པོ་ཨའུ་ཊི་བྷི་རེག་དེ་ཆགས་དུས་ག་ལ་མི་མང་ཚང་མ་ད་དེ་སེམས་ཁྲལ་ལ་དེ་ཚ་བེར་རུ་བྱེད་ར་ཡ་མི་མང་དེ་ཚོ་ལ་ད་ཡིན་ནའི་ན་དུས་ག་ལ་ད་ང་ཚོ་སྨན་ཁང་ནས་ཌོག་ཊར་ལ་དང་ནར་སི་དང་སྨན་ཁང་འགན་འཛིན་དང་ང་ཚོ་པུ་ར་གྲོང་སྡེ་རེ་རེ་ལ་ཧེལ་ཐི་ཊོག་ཏུ་སྤྲད་ག་འགྲོ་དགོས། ཧེལ་ཐི་ཊོག་སྤྲད་དུས་ད་སོ་ཤལ་ནམ་མི་མང་གང་ཟག་ལ་སོ་ཤལ་ཌིས་ཊེན་སིང་བྱ། ནམ་རྒྱུན་དུ་ང་ཚོ་གྲོང་སྡེ་མི་གང་ཟག་ཧོལ་ལ་སྐད་བཏང་ནས་ཧེལ་ཐི་ཊོག་སྤྲད་དགོས་ར། ད་ད་ལྟ་དུས་ཚོད་ཀོ་བིཌ་དུས་ཚོད་འདི་ཡིན་ཙང་གྲོང་སྡེ་རེ་རེ་ཁོང་ཚོ་སྤྱི་ཁང་ནང་ལོགས་ལ་སྐད་བཏང་བྱས་ཚང་མ་སོ་ཤལ་ཌིས་ཊེན་སིང་ཐག་རིང་རིང་བཞག་ཡ་ད་ཁ་རས་ཡོད་ད་ལག་པ་ལ་སེ་ནི་ཊའི་ཛར་སྤྲད་ད་དེ་ཚོ་པུ་ར་སྤྲད་ནས་ཌོག་ཊར་ལགས་ཀྱིས་ཧེལ་ཐི་ཊོག་འགྲོ་སྤྲད་འགྲོ་བྱེད་རང་ཁོང་ཚོའི་སེམས་པ་དེ་བདེ་ཡ་འགྲོ་བྱུང་། ཨ་ནི་ཕྱི་ལོགས་ལ་འགྲོ་ཡ་འགྲོ་ཡིན་དེ་ཡིན་ནའི་དེ་ཉོ་རུ་འགྲོ་ད་ཡིན་ན་ཛ་དྲག་འགྲོ་དེ། ཛ་དྲག་གནད་འགག་འགྲོ་བྱུང་ན་ཁོང་ཚོ་མ་འགྲོ་རང་འགྲོ་རུ་ཁེལ་གོ་རེད། ཨེ་འདྲ་འགྲོ་འགྲོ་ན་ཁོ་རང་ཚོ་ང་ཚོ་ལ་ཚུར་ལན་འགྲོ་སྐྱེལ། ང་ཚོ་སྨན་ཁང་ལ་འགྲོ་ནས་ཚུར་ད་རིང་ལོག་ནས་སླེབས་ཡོད། ལོག་ནས་སླེབས་པ་ད་ང་ཚོ་ཊེ་སི་ཊི་བྱེད་པ་ཡོང་འགྲོ་བྱེད་ད་འགྲོ་ལ་ཁོ་རང་ཚོ་ལ་ཡར་ཞེད་སྣང་འགྲོ་བྱེད་ནས། ཨ་ནི་མི་མང་གང་ཟག་གིས་ཧ་རུ་བ་རུ་བྱེད་ནས་རོགས་པ་ཡག་པོ་བྱེད་སོང་། ས་གནས་སྐུ་ངོ་དང་སྨན་ཁང་འགན་འཛིན་དང་ནར་སི་གང་ཟག་དང་ཌོག་ཊར་ལགས་དང་དགོན་པ་ཁག་གཉིས་ཀ་ཚང་མ་ནས་ཧ་རུ་བ་རུ་བྱེད་ནས་ད་ད་ལྟ་ན་ཚ་ད་ཡོད་མ་རེད་ཁོང་ཚོ་ལ། ཡིན་ནའི་ལས་ཀ་ཚང་མ་ཧ་རུ་བ་རུ་བྱེད་ནས་དཔེ་ཡག་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་།